རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་ངས་རྣམ་པ་ཚོ་ལ་ཞུ་ཡས་ཀྱི་ཚིགས་བཅད་འདི། ཚིགས་བཅད་འདི་གི་བསྟན་བྱ་གཙོ་བོ་འདི་ཨ་ནི། སྐྱེས་བུ་དམ་པས་རང་གི་འཁོར་འདབ་སྐྱོང་བ་ལ་ཨ་ནི་ས་བདག་ཉེ་རྐྱང་གི་ཁྱད་པར་མེད་པར་བསྟན་པ་ཞེས་འདི་ད་རྣམ་པ་ཚོ་ལ་ཞུ་ཡས་ཀྱི་འདུག་ཚིགས་བཅད་ཆགས་འགྲོ་གི་འདུག་ཞུ་ཡིན། དེ་རིང་གི་ཚིགས་བཅད་འདི་ས་སྐྱའི་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་གིས་མཛད་པའི་ཨ་ནི་ས་སྐྱ་ལེགས་བཤད་ཀྱི་ཨ་ནི་ཚིགས་བཅད་འདི། དམ་པ་རྒྱང་ན་གནས་ན་ཡང་། འཁོར་འདབ་ཕན་པས་རིང་ནས་སྐྱོང་། མཁའ་ལ་སྤྲིན་ཆེན་འཁྲིགས་པ་ཡིས། ས་ཡི་ལོ་ཏོག་ཁྱད་པར་འཕེལ། ཞེས་འོ་ད་དེ་རིང་ངས་རྣམ་པ་ཚོ་ལ་ཞུ་ཡས་ཀྱི་ཚིགས་བཅད་འདི། དེ་ཚིགས་བཅད་འདིའི་གི་ཨ་ནི་བསྟན་བྱ་དེ་ད་གོང་དུ་ཞུས་པ་བཞིན་སོང་རེད། སྐྱེས་བུ་དམ་པས་རང་གི་འཁོར་འདབ་སྐྱོང་བ་ལ་ཨ་ནི་ས་བདག་ཉེ་རྐྱང་གི་ཨ་ནི་ཁྱད་པར་མེད་པ་ཟེར་དེ་རེད། ད་ཚིགས་བཅད་འདིའི་གི་ནང་ལོགས་ནས་ཨ་ནི་ཚིག་རྐང་དང་པོ་གཉིས་དེ། དམ་པ་རྒྱང་ན་གནས་ན་ཡང་། འཁོར་འདབ་ཕན་པས་རིང་ནས་སྐྱོང་ཞེས་ཀྱི་ཨ་ནི་ག་རེ་ཚིག་རྐང་གཉིས་པོ་འདི་ད་དེ་རིང་གི་འདི་གི་ཞུ་ཡས་ཀྱི་ཚིགས་བཅད་འདི་གི་བསྟན་བྱ་གཙོ་བོ་དེ་དང་། མཁའ་ལ་སྤྲིན་ཆེན་འཁྲིགས་པ་ཡིས། ས་ཡི་ལོ་ཏོག་ཁྱད་པར་འཕེལ་ཞེས་འདི་ད་ཚིགས་བཅད་འདི་གི་དཔེ་དེ་ཆགས་འགྲོ་གི་རེད། བྱས་ཙང་དེ་གཉིས་གཉིས་དེ་ཨ་ནི་དཔེ་དོན་དུ་སུ་ལོགས་ཀ་ལོགས་ཀ་ཐ་དད་ཐ་དད་བྱས་ནས་མར་ཞུ་ཡས་ཀྱི་འབད་བརྩོན་ཞུ་གི་ཡིན། ད་དང་པོ་དེ་དམ་པ་རྒྱང་ན་གནས་ན་ཡང་། འཁོར་འདབ་ཕན་པས་རིང་ནས་སྐྱོང་ཞེས་ཀྱི་ད་ཚིགས་བཅད་འདིའི་གི་ནང་ནས་ཨ་ནི་ད་ཚིག་འདིའི་ནང་ལོགས་དོན་ག་རེ་གསུང་གི་འདུག་ཟེར་ཞུས་པ་ཡིན་ན། དམ་པ་ཟེར་ལ་ད་སྐྱེས་བུ་དམ་པ། ད་དམ་པ་འདི་ང་ཚོས་འདི་སྔོན་ནས་རིམ་པ་བྱས་ནས་མང་པོ་ཞུས་ཚར་རེད། ད་ད་ལྟའི་བསྐྱར་ལྡབ་བྱས་ནས་ཞུས་པ་འདྲ་ཅིག་ཡིན་སོང་ན། དམ་པ་ཞུ་དུས་ཙ་ནས་ད་སྐྱེས་བུ་དམ་པ་ཟེར་དེ། སྐྱེས་བུ་དམ་པ་ཞུ་དུས་ཙ་ནས་ད་སྐྱེས་བུ་ཁྱད་དུ་འཕགས་པ། སྐྱེས་བུ་ཕུལ་བྱུང་བ། ཡང་མིན་ན་སྐྱེས་བུ་བཟང་པོ། ཡང་མིན་ན་ཨ་ནི་སེམས་ཅན་མང་པོ་ལ་རྦད་དེ་ཕན་པ་འདྲེན་ཐུབ་མཁན་གྱི་ཨ་ནི་སྐྱེས་བུ། འོ་དེ་འདྲ་ཞིག་སྐྱེས་བུ་ཟེར་དུས་ཙ་ནས་མི་ཞུ་བ་རེད། འོ་དེ་འདྲ་ཞིག་ལ་སྐྱེས་བུ་དམ་པ་ཟེར་དེ་བྱས་རོ། ད་སྐྱེས་བུ་དམ་པ་རྒྱང་ན་གནས་ན་ཡང་ཟེར་ཙང་རྒྱང་ན་ཟེར་གྱི་ཚིག་དེ་ལ་ད་ང་ཚོས་གོ་བ་རྒྱག་སྟངས་འདྲ་ཞིག་གཉིས་རེད་བཞག་ཞུ་ཡིན། རྒྱང་ན་ཟེར་དུས་ཙ་ནས་ཐག་རིང་པོ་ཟེར་ཏེ། ད་ཐག་རིང་པོ་ཞུ་དུས་ཙ་ནས་ག་འདྲ་ཅིག་ལ་ཐག་རིང་པོ་ཞུ་དགོས་ཟེར་དུས་ཙ་ནས་ས་ཐག་གི་ཆ་ནས་ཨ་ནི་ང་ཚོ་ས་ཚིགས་ཀྱི་ཆ་ནས་ཨ་ནི་རྒྱང་རིང་པོ་ཟེར་ཅིག་དང་། ཡང་སྐབས་རེ་སྐབས་རེ་ང་ཚོ་གི་སེམས་ཐག་ཉེ་ཐུང་གི་ཆ་ནས་ག་རེ་རྒྱང་ཐག་རིང་པོ་ཟེར་ཞུ་རོགས། འོ་ད་དེ་གཉིས་གཉིས་ཆ་ལ་ང་ཚོ་གི་ཐ་སྙད་དེ་བེད་སྤྱོད་བཏང་ཡོང་གི་རེད། རྒྱང་རིང་པོ་ཟེར་ཞུ་རོགས། བྱས་ཙང་ད་ལྟའི་སྐབས་སུ་བོད་ཚིགས་བཅད་འདི་ནང་ལ་དཔེ་ཆ་བཞག་ན་ང་ཚོ་ས་ཐག་གི་འདྲ་བོ་ཅིག་བཤད་ཀྱི་ཡིན་ན། དེ་ནས་བོད་ཟེར་དུས་ཙ་ནས་ག་ལ་གང་འཚམ་གྱི་རྒྱང་ཐག་རིང་པོ་རེད་བ། བྱས་ཙང་འོ་འདི་ག་རེ་རྒྱང་རིང་པོ་ཟེར་བྱས་ཏེ། སེམས་ཐག་ཟེར་དུས་ཙ་ནས་ཡང་ང་ཚོ་གི་མི་གཅིག་གིས་གཅིག་གི་བར་ལོ་ག་རེ་བློ་ཉེ་དང་མ་ཉེ་ཟེར་ཞུ་རོགས། འོ་དེ་འདྲ་ཅིག་རེད། བྱས་ཙང་སྐབས་སུ་བབས་པའི་གི་ཚིགས་བཅད་འདི་ནང་དམ་པ་རྒྱང་ན་གནས་ན་ཡང་ཟེར་གྱི་རྒྱང་དེ་ག་རེ་རེད་ཟེར་དུས་ས་ཚིགས་ཀྱི་ཆ་ནས་ཐག་རིང་པོ་ཟེར་ཏེ་རྒྱང་རིང་པོ་ཟེར་བ་འདི་རེད། ད་སྐྱེས་བུ་དམ་པ་དེ་ཚོ་ས་ཚིགས་ཀྱི་ཆ་ནས་ཨ་ནི་རྦད་དེ་རྒྱང་ཐག་རིང་པོ་ཞེ་པོ་ཅིག་ལ་གནས་པ་ཡིན་ན་ཡང་ཟེར། ཐག་རིང་པོ་ཞིག་ལ་གནས་པ་ཡིན་ན་ཡང་ཟེར། འཁོར་འདབ་ཕན་པས་རིང་ནས་སྐྱོང་ཞུ་བ། ད་འཁོར་འདབ་ཟེར་དུས་ཙ་ནས། འཁོར་འདབ་ཞུ་དུས་ཙ་ནས་ང་རང་ཚོའི་གི་རྒྱུན་ལྡན་ནས་ཚིག་དེ་ཕལ་སྐད་ཐོག་ནས་མར་འབབ་མཁན་ཡིན་ཟེར་ན་ནི་འཁོར་ཟེར་དེ་རེད། ད་ཁོ་རང་གཞན་འོག་མ་དེ་ལ་བསམ་བློ་བཏང་མཁན་ན་འཁོར་ཟེར་ལ། འཁོར་ཞུ་དུས་ཙ་ནས་ག་རེ་ཞུ་དགོས་ཟེར་ན་སྐྱེས་བུ་དམ་པ་གང་ཡང་རུང་བ་ཞིག་ལ་དད་མོས་ཞུ་མཁན། ཡང་མིན་ན་ག་རེ་བློ་གཏད་མཁན། འོ་དེ་ཚོ་ཚང་མ་འཁོར་རེད། དཔེ་བྱས་ན་ང་རང་ཚོ་གི་གོང་ས་མཆོག་ལྟ་བུ་ལ་མཚོན་པ་སྤྲོད་ཤེས་ན་གོང་ས་མཆོག་གཙོ་བོ་དེ་རེད། བྱས་ཙང་གཙོ་བོ་དེ་ལ་ཨ་ནི་ཟེར་ན་བློ་དང་ཨ་ནི་རྦད་དེ་ཡིད་ཆེས་བྱེད་མཁན་དང་བློ་གཏད་བྱེད་མཁན་དང་ཡིད་ཆེས་བྱེད་མཁན་གཡས་གཡོན་ལ་བཞུགས་མཁན་ཆ་ཚང་བློ་ད་འཁོར་ཆགས་འགྲོ་གི་རེད། བྱས་ཙང་འོ་དེ་འཁོར་འདབ་ཟེར་དུས་ཙ་ནས་ང་ཚོས་མར་བབས་ནས་ཞུ་གི་ན་འཁོར་ཟེར་དེ་རེད། ཉེ་བོ་དང་འབྲེལ་བ་ཡོད་མཁན་ཉེ་འབྲེལ་ཅན། འོ་དེ་ཚོ་ལ་འཁོར་འདབ་ཟེར་ལ། ཕན་པས་རིང་ནས་སྐྱོང་ཟེར་ཟེར་ན་ཁོ་ཚོ་ཐག་རིང་པོ་ག་འདྲ་ཅིག་ལ་བསྡད་པ་ཡིན་པ་ཡིན་ན་ཡང་། ཨ་ནི་རྦད་དེ་ཕན་པའི་གི་ཀུན་སློང་གི་ཐོག་ནས་ཁོ་ཚོ་ལ་ཐག་རིང་པོ་ནས་ནི་བྱམས་དང་བརྩེ་བའི་གི་སྐྱོང་གནང་གི་ཡོད་རེད་ཞུ་བ། ད་ཕན་ཟེར་དུས་ཙ་ནས་བསམ་པའི་གི་ཐོག་ནས་ཡིན་ཟེར་ན་བསམ་པ་དེ་ནི་གཞན་ཕན་དང་བྱམས་པ་དང་བརྩེ་བ་དང་སྙིང་རྗེ་དེ་འདྲའི་གི་ཐོག་ནས་ཡང་ག་ལ་ཕན་པ་བྱེད་ཅིག་ཡོང་གི་རེད། ཡང་སྦྱོར་བ་ཟེར་དུས་ཙ་ནས་རྩོལ་བའི་གི་ཐོག་ནས། དངོས་སུ་ཕ་གི་ལ་ཕྱིན་ནས་ཕན་པ་བྱེད་ཡས་དང་དངོས་སུ་ཕན་པ་བྱེད་ཀྱི་གོ་སྐབས་མེད་པ་འདྲ་བོ་བྱས་ན་འདི་བརྒྱུད་ནས་ཨ་ནི་ཕན་པ་བྱེད་ཡས། འོ་ད་འདི་ག་གང་ལྟར་དངོས་དང་བརྒྱུད་ཀྱི་ཐོག་ནས་ཕན་པ་བྱེད་ཀྱི་རེད་ཞུ་བ་རེད། བྱས་ཙང་ཚིག་བསྡུས་ནས་སྐད་ཆ་བཤད་ན་ག་རེ་ཞུ་དགོས་ཟེར་དོན་དག་འདི་གི་སྐྱེས་བུ་དམ་པ་དེ་ཚོ་རང་ཉིད་ལ་ཨ་ནི་ཡིད་ཆེས་དང་རང་ཉིད་ལ་བློ་གཏད་དང་རང་ཉིད་ལ་གུས་བཀུར་བྱེད་མཁན་གྱི་རང་ཉིད་ལ་འབྲེལ་བ་ཡོད་མཁན་གྱི་ཨ་ནི་མི་དེ་ཚོ་ཨ་ནི་ས་ཐག་རིང་ཐུང་ག་འདྲ་ཅིག་ལ་ཡིན་པ་ཡིན་ན་ཡང་ད་ས་ཐག་རིང་པོ་ལ་ལྷག་སོང་། ངས་དེ་ནས་ཁོ་ཚོ་ལ་ཕན་ཐོགས་བྱེད་ཐུབ་ས་མ་རེད། ངས་ཁོ་ཚོ་ལ་རོགས་པ་བྱེད་ཐུབ་ས་མ་རེད། ཨ་ནི་ག་རེ་བློ་གིས་རྦད་དེ་མ་བཅད་པར་བྱས་ནས་རོ། བློས་མ་བཏང་པ་བྱས་ནས་ཨ་ནི་ས་ཐག་རིང་པོ་ག་འདྲ་ཅིག་ཡིན་ཟེར་ན་ཡང་དེ་ལ་ཨ་ནི་ག་རེ་ཕན་པའི་གི་སྐྱོང་གནང་གི་རེད་ཟེར་ཏེ། འོ་ད་འདི་གི་དོན་དུ་ཆགས་འགྲོ་བ། དཔེ་བྱས་ན་ང་ཚོའི་གོང་ས་སྐྱབས་མགོན་ཆེན་པོ་ལྟ་བུ་ཅིག་ལ་མཚོན་པ་ན་དེ་ནས་བོད་ཟེར་དུས་ཙ་ནས་ས་ཐག་རིང་པོ་ཞེ་པོ་ཅིག་རེད་བ། བྱས་ཙང་རྒྱལ་བ་རིན་པོ་ཆེ་ལ་དད་གུས་ཞུ་མཁན། རྒྱལ་བ་རིན་པོ་ཆེ་ལ་རྦད་དེ་བློ་གཏད་བཅོལ་མཁན་གྱི་ཨ་ནི་སྐྱེ་བོ་ང་ཚོ་གི་ད་གཞིས་ལུས་ཀྱི་ཨ་ནི་ག་རེ་བོད་མི་རྣམ་པ་ཚོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་རྦད་དེ་ས་ཐག་རིང་པོ་ཞེ་པོ་དེ་འདྲ་ཅིག་ནས་ཡོད་ཟེར་ན་ད་ཐུགས་དང་བརྩེ་བས་ཀྱིས་ཨ་ནི་རྦད་དེ་ཉིན་མཚན་ལྟོས་མེད་ཀྱིས་ཨ་ནི་བྱམས་དང་བརྩེ་བས་སྐྱོང་གནང་གི་འདུག་བ། ཁོ་རང་ཚོ་གི་ཨ་ནི་རྦད་དེ་བདེ་བ་དང་བདེ་སྐྱིད་ཀྱི་ཆེད་དུ་སྐུ་ལས་མང་པོ་བསྐྱོན་གནང་གི་འདུག་བ། འོ་ད་སྐྱེ་བོ་དམ་པ་ཟེར་ན་འོ་ད་དེ་འདྲ་ཅིག་ཡོད་རེད། ད་ང་ཚོ་མི་ཕལ་པ་ལ་བསམ་བློ་བཏང་གི་ཡིན་ན་ཨ་ནི་དཔེ་དེ་ས་ཐག་རིང་པོ་ཆོད་སོང་། ད་ངས་ཁོ་ཚོ་ལ་རོགས་པ་བྱེད་ཐུབ་པས་ཟེར་ཡ་མི་འདུག་ཟེར་ནས་དེ་དཔེ་ཟེར་ན་དཔེ་སྦྱོར་བ་ཨ་ནི་དཔེ་དེ་གང་ལྟར་ལུས་ཀྱི་འབད་བརྩོན་གྱི་ཐོག་ནས་ཡང་རོགས་པ་བྱེད་དེ་ཡང་ང་ཚོ་ག་ཟེར་ན་བློ་གི་མ་ག་རེ་ཟེར་ན་བློས་བཏང་བཞག་དགོས་རེད། ཨ་ནི་སེམས་ཀྱི་ཆ་ནས་ཡིན་ན་ད་ག་མང་པོ་ཞེ་པོ་ཅིག་ང་ཚོ་བློས་གཏོང་བྱས་འགྲོ་གི་འདུག་བ། བྱས་ན་སྐྱེས་བུ་དམ་པ་ཟེར་དུས་འོ་ད་དེ་འདྲ་ཅིག་ཡོད་རེད་གསུངས་པ་རེད། ད་དེའི་གི་སྐྱེས་བུ་དམ་པའི་གི་ཨ་ནི་དཔེ་དེ་ས་སྐྱ་པཎྜི་ཏ་མཆོག་གིས་ང་རང་ཚོ་ལ་ས་སྐྱ་ལེགས་བཤད་ནང་ལ་ག་རེ་གསུང་གི་འདུག་ཟེར་དུས་ཚེ་ནི། མཁའ་ལ་སྤྲིན་ཆེན་འཁྲིགས་པ་ཡིས། ས་ཡི་ལོ་ཏོག་ཁྱད་པར་འཕེལ་ཟེར་དེ་རེད། ད་དེའི་ནང་ལོགས་ལ་ག་རེ་གསུང་གི་འདུག་ཟེར་དུས་ཚེ་ནི་དཔེ་དེ་ལ། མཁའ། ད་ང་ཚོ་མཁའ་ཟེར་དུས་ནམ་མཁའ་རེད། ད་དེ་འདྲ་འདི་བར་དེ་ནམ་མཁའ་དང་ས་གཞི་ཟེར་གཉིས་ཀྱི་བར་དེ་གཉིས་ལ་བར་ཐག་རིང་པོ་ཞེ་པོ་ཅིག་རེད་བ། ད་ནམ་མཁའ་ནས་མར་བརྩིས་ནས་ས་གཞི་ལབ་དགོས་ན་རེད། ས་གཞི་ནས་ཡར་བརྩིས་ནས་ནམ་མཁའ་ལ་ཞུ་དགོས་ན་དེ་གཉིས་བར་དེ་ལ་བར་ཐག་ག་ཚོད་ཡོད་ཟེར་དུས་ང་ཚོའི་བར་ཐག་དེ་ཚད་རྒྱག་ཐུབ་ཡ་མེད་པ་ཞིག་རེད་བ། དེ་འདྲས་ཀྱི་ཨ་ནི་ག་རེ་བར་ཐག་རིང་པོ་ཡོད་པ་ཡིན་ན་ཡང་། ནམ་མཁའ་ལ་སྤྲིན་པ་ཆེན་པོ་དེ་ཚོ་འཁྲིགས་པ་ཡིན་སོང་ན། འཁྲིགས་པ་ཟེར་དུས་ཚེ་ནམ་མཁའ་ལ་སྤྲིན་པ་འཁོར་བའི་གི་དོན་རེད། བྱས་ཙང་ནམ་མཁའ་ལ་སྤྲིན་པ་ཆེན་པོ་དེ་ཚོ་འཁྲིགས་པ་ཡིན་སོང་ན་ས་ཡི་ལོ་ཏོག་དེ་ཨ་ནི་འཕེལ་བ་ལ་དཔེ་ཁྱད་པར་དུ་དམིགས་བསལ་བ་འཕེལ་ཐུབ་པའི་ཆེད་ལ་ཁོ་ག་རེ་བྱེད་ཀྱི་འདུག་ཟེར་ན་གྲོགས་བྱེད་ཀྱི་འདུག་གསུངས་པ། ད་ས་ཡི་ལོ་ཏོག་དེ་འཕེལ་ཡས་དེ་ལ་སྤྲིན་པས་གི་ག་འདྲ་བྱས་ནས་གྲོགས་བྱེད་ཀྱི་ཡོད་རེད་ཞུ་དུས་ཚེ་ནི། ནམ་མཁའ་ལ་སྤྲིན་པ་འཁྲིགས་སོང་ན་ནམ་མཁའ་ནས་ཆར་པ་བབས་ཡོང་སོང་ཙང་ཆར་པས་གི་ཨ་ནི་ག་རེ་ས་གཞི་བརླན་པ་བྱས་ནས་ཨ་ནི་གྲོ་ཏོག་འཕེལ་ཡས་ལ་ཨ་ནི་ག་རེ་ཕན་ཐོགས་ཅིག་ཡོད་པ། ད་འདི་ང་ཚོ་ཡོངས་གྲགས་དེ་རེད། ཡང་འདི་མ་ཡིན་པ་གི་རྒྱུ་མཚན་གཞན་དག་ཅིག་ནས་དཔེ་བྱས་ན་ང་ཚོས་ད་དབྱར་སྟོན་སོགས་འདྲ་དེ་འདྲ་ལ་ང་ཚོ་གི་ཞིང་ཁ་ག་ལ་གང་འཚམ་གྱི་དཔེ་དེ་ལྗང་པ་རིང་པོ་འདྲ་སྐྱེས་དེའི་ཁ་ཐུག་དེ་ཚོ་ལ་ཨ་ནི་ནམ་མཁའ་ལ་སྤྲིན་པ་ཅི་ཡང་མི་འདུག་ན་ཨ་ནི་ཞིང་ལ་ག་རེ་ཤོར་འགྲོ་གི་རེད་ཟེར་དུས་སད་ཤོར་འགྲོ་གི་འདུག་ཟེར། ང་ཚོ་སད་དང་སད་ར་ཟེར་ཞོར་བ་འོ་ད་སད་ཟེར་དེ་རེད། སད་ཤོར་འགྲོ་གི་འདུག་སད་ཞུ་དུས་ཟེར་ན་ག་རེ་ཞུ་དགོས་ཟེར་ན་ནམ་མཁའ་ལ་སྤྲིན་པ་ཅི་ཡང་མི་འདུག་ན་ཨ་ནི་ལྗང་པ་དེ་ཚོ་ལ་གནམ་གཤིས་ཀྱི་ཨ་ནི་དཔེ་དེ་གྲང་ངར་དེ་ཆེ་དྲགས་ནས་ཨ་ནི་ག་རེ་ལོ་ཏོག་དེ་འཕེལ་ཐུབ་ཀྱི་མི་འདུག་བ། ལྗང་པ་དེ་ཚིག་ནས་ཨ་ནི་ལྗང་པའི་གི་རྩེ་ནས་མར་སེར་པོ་འདྲ་ཆགས། ཨ་ནི་མཇུག་མ་དེ་ཚོ་ཡར་སྟོན་ཐོག་སྐྱེས་པ་འདྲ་བྱས་ནས་སྙེ་མ་སྐྱེས་ཏེ་སྙེ་མ་ཆུང་ཆུང་བཟོ་འདྲ། ལྗང་པ་དེ་ཚོ་ཐུང་ཐུང་བཟོ་འདྲ། གྲུ་ཆུང་ཆུང་བཟོ་འདྲ་དེ་འདྲ་སྐྱེ་གི་འདུག་འོ་ད་དེ་འདྲ་བྱུང་དུས་ཚེ་ནི་ཨ་ནི་ང་ཚོ་སྟོན་ཐོག་ལ་ག་རེ་ཤོར་འདུག་ཞུ་དགོས་རེད། སད་ཤོར་འདུག་ཞུ་དགོས་རེད། བྱས་ཙང་ང་ཚོའི་གི་རྒྱུན་ལྡན་ཕལ་སྐད་ནས་ངག་རྒྱུན་ནས་དེ་འདྲ་གསུང་གི་འདུག་བ། གླ་རྩི་ཤིག་ཙམ་ཞིག་ཨ་ནི་མིའི་སྲོག་སྐྱོབ་ཐུབ། ཨ་ནི་སྤྲིན་བྱིའུ་ཙམ་ཞིག་གིས་ནམ་མཁའི་སད་ཐུབ་ཟེར་ཞིག་འདུག་བ། འོ་ད་འདི་དཔེ་དེ་གཅིག་པ་རེད། བྱས་ཙང་ང་ཚོའི་ག་རེ། ནམ་མཁའ་ལ་སྤྲིན་པ་ཆེན་པོ་འཁྲིགས་ནས་སྤྲིན་པ་དེ་ཚོ་དང་ནམ་མཁའི་བར་ལ་ས་ཡི་ལོ་ཏོག་གི་བར་ལ་བར་ཐག་རིང་པོ་ཞེ་པོ་ཅིག་ཡོད་རེད་དེ། རྒྱང་ཐག་རིང་པོ་ཞེ་པོ་ཅིག་ཡོད་རེད་དེ། རིང་པོ་ཡོད་མེད་ལ་མ་ལྟོས་པའི་གི་ནམ་མཁའི་སྤྲིན་པའི་གི་ས་ཡི་ལོ་ཏོག་འདི་འཕེལ་ཡས་ལ་ཨ་ནི་དཔེ་དེ་ཁྱད་པར་བ་འཕེལ་ཡས་ལ་ཁོ་གི་གྲོགས་བྱེད་ཀྱི་འདུག་བ། དཔེ་འདི་ནང་བཞིན་གྱི་ཨ་ནི་སྐྱེས་བུ་དམ་པ་དེ་ཚོ་རང་ཉིད་ལ་དད་མོས་དང་རང་ཉིད་ལ་གུས་བརྩི་དང་རང་ཉིད་ལ་བློ་བཅོལ་གྱི་དེ་ཚོ་ཨ་ནི་ས་ཐག་རིང་པོ་ག་བ་འདྲ་ཅིག་ལ་ཡོད་པ་ཡིན་ན་ཡང་ག་འདྲ་ཅིག་ལ་བཞུགས་ཀྱི་ཡོད་པ་ཡིན་ན་སྐྱེས་བུ་དམ་པའི་གི་བློས་གཏོང་གནང་གི་རེད་ཟེར་ན་བློས་གཏོང་ནམ་ཡང་གནང་གི་མ་རེད། དངོས་དང་བརྒྱུད་གང་རུང་ཅིག་ནས་ཨ་ནི་ཕན་པ་བྱས་ནས་སེམས་ཅན་ཕ་ཆོས་པ་དེ་ལ་ག་རེ་ཕན་པའི་གི་ཨ་ནི་ག་རེ་ཕྱག་ལས་གནང་གི་རེད་ཟེར་བ་དེ་ཞུ་དགོས་རེད། བྱས་ཙང་སྐྱེས་བུ་དམ་པ་འདི་ཚོ་གི་གནང་སྟངས་དེ་ཚོ་ལ་དཔེ་བལྟས་ནས་ད་ང་རང་ཚོ་ཕལ་པ་ཚོ་གི་ཡིན་སོང་ན་དང་སོ་སོའི་དགའ་ཉེ་སྤུན་གྲོགས་ཨ་ནི་སོ་སོ་ལ་ཡིད་ཆེས་བྱེད་མཁན་འོ་ད་སོ་སོ་ལ་རེ་བ་བྱེད་མཁན་འོ་ད་དེ་ཚོ་ཨ་ནི་དཔེ་དེ་ཐག་རིང་པོ་ག་འདྲ་ཅིག་ལ་གནས་པ་ཡིན་ན་ད་ཕན་གྲོགས་བྱེད་དགོས་རེད་གསུངས། ད་ཚིགས་བཅད་འདིའི་ནང་ལོགས་ག་རེ་གསུང་གི་འདུག་ཟེར་ཟེར་ནས་དམ་པ་རྒྱང་ན་གནས་ན་ཡང་ཟེར་དེ་གི་ད་སྐྱེས་བུ་དམ་པའི་གི་ས་ཐག་རིང་པོ་ལ་གནས་ན་ད། སོ་སོ་ལ་དད་གུས་ཞུ་མཁན་ཚོ་དཔེ་དེ་བྱམས་དང་བརྩེ་བའི་གི་སྐྱོ་ང་ཡིན་པ་དེ་ཤེས་དགོས་ཡ་ཁོ་ར་ཡོད་མ་རེད་ཟེར། རྒྱང་ན་གནས་ན་ཡང་ཟེར་བ། ད་དཔེ་ཉེ་འགྲམ་ལ་གནས་དགོས་ཡིན་ན་དེ་ཚོ་ལ་ཡང་ནི་ག་རེ་རོགས་དང་བྱེད་ཀྱི་རེད་ཟེར་གསུངས་པ། ད་ཡང་ད་སྐད་ཆ་ཤོད་སྟངས་གཞན་དག་ཅིག་ནས་བཤད་པ་འདྲ་བོ་བྱས་ན། ཐག་རིང་པོ་དེ་ཚོ་ལ་གནས་པ་དེ་ཚོ་སྐྱོང་གི་ཡོད་ན་ཨ་ནི་ཉེ་འགྲམ་ལ་བཞུགས་མཁན་དེ་ཚོ་ད་ཡིན་པ་རེད། ཞུ་དགོས་ཡ་ཁོ་ར་ཡོད་མ་རེད་ཟེར་ཞོར་ར། ཨོ་ད་འདི་གི་ག་རེ་དམ་པ་རྒྱང་ན་གནས་ན་ཡང་ཟེར་ཏེ་ཡང་ཟེར་གི་ཚིག་འདི་གི་ཨ་ནི་ཉེ་འགྲམ་ལ་ཡོད་དེ་ཚོ་ད་བྱམས་དང་བརྩེ་བའི་གི་སྐྱ་ངལ་ལ་ཞུ་དགོས་ཡ་ཁོ་ར་ཡོད་མ་རེད་ཟེར་ཡིན་པ་རེད་ཟེར་ཞིག་འདུག་བ། ཨོ་ད་འདི་གི་དོན་དུ་བསྟན་གི་འདུག་ཨོ་ད་འདུག་བྱས་ནས་ཚིགས་བཅད་འདི་གི་ནང་ལོགས་ལ་སྐྱེས་བུ་དམ་པའི་གི་གནང་སྟངས་དེ་ཨོ་ད་དེ་འདྲས་ཅིག་ཡོད་རེད་ཟེར། ད་སྐྱེས་བུ་དམ་པའི་གི་ཨ་ནི་རང་ཉིད་ཀྱི་ཨ་ནི་ག་རེ་མཛད་པ་བཟང་པོ་དེ་སེམས་ཅན་ལ་ཕར་ཕན་པ་བྱས་ལ་ཨ་ནི་ས་ཐག་རིང་ཐུང་གི་ཁྱད་པར་ཡོད་མ་རེད་ཟེར་ཏེ་ཨོ་ད་བསྟན་བྱ་གཙོ་བོ་དེ་ཆགས་འགྲོ། དེ་ལ་དཔེ་བལྟས་སོང་ནི་ཨ་ནི་ང་རང་ཚོ་སྐྱེ་བོ་རྒན་གཞོན་སུ་འདྲ་ཞིག་ཡིན་སོང་ན་ད་དེ་ནང་བཞིན་གྱི་གནང་ཐུབ་ཡས་ལ་ད་འབད་བརྩོན་ཞུ་དགོས་རེད་ཟེར་ཏེ་ཨོ་ད་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་གིས་ད་ང་རང་ཚོ་ལ་ཚིགས་བཅད་དེའི་ནང་ལོགས་བསླབ་པའི་གི་གནང་བའི་གི་ད་བསླབ་བྱ་དེ་ཨོ་ད་འདི་ཆགས་འགྲོ་གི་འདུག་ཞུ་ཡིན། ཨོ་ལགས་སོ། ཐུགས་རྗེ་ཆེ།